དཔྱིད་ཀ། དཔྱིད་ཀ། མེ་ཏོག་ཤར། མེ་ཏོག་ཤར། མེ་ཏོག། མེ་ཏོག། སྤང་ལ་ཤར། སྤང་ལ་ཤར། སྐྱིད་ཤོས་རེད། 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 དབྱར་ཁ། དབྱར་ཁ། ཉི་མ་ཤར། ཉི་མ། ཉི་མ་ཤར། ཉི་མ། ཉི་མ། ཚ་བོ་ཤར། ཚ་བོ་ཤར། ཆུ་རྐྱལ་ལ་འགྲོ། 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 སྟོན་ཀ། སྟོན་ཀ། ག་རེ་ཟེར། ང་དུ་ལས་ཐག་ཐག་ང་སྦྱོང་བྱེད་ཐུབ་མ་སོང་། ཨ་ནི་ཅི་ནོ་ཅི་འགྲོ་མ་སོང་རྒན་ལགས། ག་རེ་ག་རེ་འགྲོ་མ་སོང་། ང་སྦྱོང་བྱེད་ཐུབ་མ་སོང་། ཡ་ཡ་ཡ། ངས་སྒང་ལ་ཡང་བསྐྱར་གཅིག་ཀློག་གི་ལོ། བསྟན་འཛིན་དཔལ་མོ་ལགས། སྟོན་ཀ། སྟོན་ཀ། ལོ་མ་ལྷུང་། ལོ་མ་ལྷུང་། ལོ་མ། ལོ་མ། ས་ལ་ལྷུང་། ས་ལ་ལྷུང་། སྐྱོ་ཤོས་རེད། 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 དགུན་ཁ། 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 ཁ་བ་བབས། ཁ་བ་བབས། ང་ཚོ། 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 གངས་རྩེད་རྩེ། གངས་རྩེད་རྩེ། སྐྱིད་ཤོས་རེད། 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 དཔྱིད་ཀ། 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 མེ་ཏོག་ཤར། མེ་ཏོག་ཤར། མེ་ཏོག། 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 སྤང་ལ་ཤར། སྤང་ལ་ཤར། སྐྱིད་ཤོས་རེད། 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 དབྱར་ཁ། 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 ཉི་མ་ཤར། ཉི་མ་ཤར། ཉི་མ། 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 ཚ་བོ་ཤར། ཚ་བོ་ཤར། ཆུ་རྐྱལ་ལ། ཆུ་རྐྱལ་ལ། འགྲོ། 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 ཆུ་རྐྱལ་ལ། ཆུ་རྐྱལ་ལ། འགྲོ། འགྲོ། སྟོན་ཀ། སྟོན་ཀ། ལོ་མ་ལྷུང་། ལོ་མ་ལྷུང་། ལོ་མ། ལོ་མ། ས་ལ་ལྷུང་། ས་ལ་ལྷུང་། སྐྱོ་ཤོས་རེད། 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 དགུན་ཁ། ལོ་ལོ། དགུན་ཁ། སྐྱོ་ཤོས་རང་ཧ་ར། ངས་ལབ་ཨ། ད་ཅི་ལབ་དགོས། སྐྱིད་ཤོས། དགུན་ཁ། དགུན་ཁ། ཁ་བ་བབས། ཁ་བ་བབས། ང་ཚོ། ང་ཚོ། གངས་རྩེད་རྩེ། གངས་རྩེད་རྩེ། སྐྱིད་ཤོས་རེད། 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 ཡ་ད་ངས་འགྲེལ་བཤད་རྒྱག་ཡིན་ད་འདི་ནས་སྒང་ལ། ད་ང་ཚོ་ཁ་སང་དུས་བཞི་ཡོད་ཨ། དཔྱིད་ཀ་དབྱར། དཔྱིད་ཀ་དབྱར་ཁ་དགུན་ཁ་སྟོན་ཁ་བཞི་ཡོད་ཨ། འོ་བཞི་ཡོད་རེད། ད་བཞིའི་ནང་ནས་དང་པོ་དེ་ག་རེ་རེད། དང་པོ་ག་རེ་རེད། དུས་བཞིའི་ནང་ནས་དང་པོ་ག་རེ་རེད། དབྱར། དཔྱིད་ཀ། དགུན་ཁ། དཔྱིད་ཀ་རེད་ད། དཔྱིད་ཀ། བོད་ཟླ་དང་པོ་ཚེས་པ་1ལ། བོད་ཟླ་དང་པོ་གཉིས་པ་གསུམ་པ་དཔྱིད་ཀ་རེད། དཔྱིད་ཀའི་ནང་གི་དང་པོ་ག་རེ་རེད། བོད་ཟླ་དང་པོ་དེ། དཔྱིད་ཀའི་ནང་གི་ཟླ་བ་དང་པོ་དེ་རེད། བོད་ཟླ་དང་པོ་གི་ཚེས་པ་1ལ་ག་རེ་རེད། དཔྱིད་ཀ། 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 ལོ་གསར་རེད། བོད་ཟླ་དང་པོ་ཚེས་པ་1ལ་ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས་རེད། འོ་དེ་དུས་ལ་དཔྱིད་ཀ། དཔྱིད་ཀ། དཔྱིད་ཀའི་གི་ཟླ་བ་དང་པོ་གི་ཚེས་པ་1ལ་ང་ཚོ་ལོ་གསར་རེད་བ། འོ་དེ་རེད། ད་དཔྱིད་ཀ་མེ་ཏོག་ཤར། མེ་ཏོག་ཚོ་ཡར་འདི་ནས་ཤར་འགྲོ་རེད་ཟེར་འདི། དཔེར་ན་ཤིང་སྡོང་སྒང་ལ་མེ་ཏོག་དཔྱིད་ཀ་ལ་མེ་ཏོག་ཤར་འདུག་ཨ་འདི། མེ་ཏོག་ཡར་ཤར་འགྲོ་རེད། ད་མེ་ཏོག་ཚོ་སྤང་ལ་ཤར། སྤང་ཟེར་ན་ག་འདི་རེད། སྤང་ས་ག་ལ། འོ་ས་འདི་ཚོ་འདི་ཚོ་སྤང་རེད་བ། སྤང་རེད་ད་འདི། འདི་ཚོ་སྤང་རེད། བོད་ལ་ཡིན་ན་སྤང་དཔེ་ཡོད་རེད། སྤང་རི་ཡོད་རེད། སྤང་གི་རི་ཆེན་པོ་དེ་འདྲས་ཡོད་རེད། ང་ཚོ་ལུང་པ་སྤང་རི་རྐྱང་རྐྱང་རེད། སྤང་རི་ཆེ་ཨ་ནི་ག་རེ་རེད། འོ་སྤང་ཡོད་རེད། འོ་དེ་འདྲས་རེད་ཡོད་རེད། ད་འདི་འདྲས་ཤིང་སྡོང་དང་དེ་འདྲས་ཡོད་མ་རེད། ཨ་ནི་སྤང་སྒང་ལ་ལུག་འདི་འདྲས་འཚོ་རེད། ལུག་འཚོ། གཡག་འཚོ། འོ་དེ་འདྲས་ཕྱིན་འགྲོ་གི་རེད། ད་སྐྱིད་ཤོས་རེད། སྐྱིད་ཤོས་རེད་ཟེར་དཔེ་མི་ལ་སྐྱིད་པོ་རེད། སེམས་པ་དཔེ་སྐྱིད་པོ་རེད་ཟེར་ཡོད་རེད། ཨ་ནི་སྤང་མེ་ཏོག་ཤར། ཨ་ནི་རྩྭ་ཚོ་ཡར་སྐྱེས་བྱེད་དུས། ཨ་ནི་དཔེ་དབྱར་ཁ་ག་རེ་ཟེར། དཔྱིད་ཀ་ཚོ་སྐྱིད་པོ་ཡོད་རེད། སྐྱིད་ཤོས་རེད། སྐྱིད་ཤོས་རེད། ད་དབྱར་ཁ། དབྱར་ཁ་ཉི་མ་ཤར། དབྱར་ཁ་ཚོ་ཉི་མ་ཚ་པོ་ཤར་དགོས་རེད་ཟེར་བ་རེད། ད་བོད་ལ་ཡིན་ན་དབྱར་ཁ་ཉི་མ་ཚ་པོ་ཤར་གི་མ་རེད། ད་རྒྱ་གར་ཡིན་ན་ཉི་མ་ཚ་པོ་ཤར་གི་མ་རེད། དབྱར་ཁ་ལ་ག་རེ་བྱེད་ཀྱི་རེད། དབྱར་ཁ་ལ་ག་རེ་བྱེད་ཀྱི་རེད། ཆུ་གི་ཁ་འགྲོ་རེད། ཨོ། ཆར་པ་བཏང་གི་རེད་བ། དབྱར་ཁ་ལ་ཆར་པ་བཏང་གི་རེད། བཏང་གི་མ་རེད། བཏང་གི་རེད། བཏང་གི་རེད། ཨོ། དབྱར་ཁ་ལ་ཆར་པ་བཏང་གི་རེད། ཨོ། འདི་ག་རེ་རེད། ཉི་མ་བསྟན་ཟེར་དུས་ཉི་མ་ཚ་པོ་ཤར་ཟེར་དུས། དཔེར་ན་རྒྱ་གར་ལུང་པ་ཡིན་ན་ཉི་མ་ཚ་པོ་ཡོད་མ་རེད། དབྱར་ཁ་ཆར་པ་ཞེ་པོ་བཏང་གི་རེད། ཁྱོད་ཚོ་ལུང་པ་ལ་ག་རེ་བྱེད་ཀྱི་རེད། ཆར་པ་བཏང་གི་རེད། ག་རེ་རེད། ཉི་མ་ཚ་པོ་ཤར་གི་རེད། ཉི་མ་ཤར་གི་རེད། ཉི་མ་ཚ་པོ་བསྟན་གྱི་རེད། ཡ་ཡ། ང་ཚོ་ལུང་པ་མང་ཆེ་རྒྱ་གར་ནང་ལོགས་མང་ཆེ་ཨ་ནི་ག་རེ་རེད། ཆར་པ་བཏང་ཆར་པ་བབས་ཀྱི་རེད། བསྟན་འཛིན་ཤེས་རབ་འོད་ཟེར་ཆར་པ་བབས་ཀྱི་རེད། ཉི་མ་ཚ་པོ་བསྟན་གྱི་རེད། ཉི་མ་ཚ་པོ་བསྟན་གྱི་རེད། ཚ་པོ་བསྟན་གྱི་རེད། དབྱར་ཁ་ལ་ཟེར་ད་དབྱར་ཁ་ལ། ཨོ་དབྱར་ཁ་ལ། དབྱར་ཁ་ཉི་མ་ཚ་པོ་བསྟན། བསྟན་འཛིན་ཆོས་ནམ་ཡོད་ས། དབྱར་ཁ་ལ་ཉི་མ་ཤར་གྱི་རེད། ཨོ་ཉི་མ་ཚ་པོ་བསྟན་ཡ་ཡ། ད་འདི་ཆུ་དཀྱིལ་ལ་འགྲོ་ཆུ་དཀྱིལ་ལ་འགྲོ་ཟེར། ཨ་ནི། དབྱར་ཁ་ཉི་གནམ་གཤིས་ཡག་པོ་རེད་བ། ཨ་ནི་ང་ཚོ་ཆུ་དཀྱིལ་ག་འགྲོ་དགོས་རེད་ཟེར་བ། ཆུ་དཀྱིལ་ག་ཁྱོད་ཚོ་དབྱར་ཁ་ཆུ་དཀྱིལ་འགྲོ་གི་ཡོད། དཔྱིད་ཀ་ལ་ཆུ་དཀྱིལ་ག་འགྲོ་གི་ཡོད། དགུན་ཁ་ལ་ཆུ་དཀྱིལ་ག་འགྲོ་གི་ཡོད། དབྱར་ཁ། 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 ཨོ་དབྱར་ཁ་ལ་འགྲོ་གི་ཡོད་རེད་བ། རེད་མ་རེད། རེད། ཁྱེད་རང་བ་ཚོ་ཆུ་དཀྱིལ་ལ་འགྲོ་གི་ཡོད་འགྲོ་གི་མེད། འགྲོ་གི་ཡོད། ཨོ་ཡ། ཨོ་དབྱར་ཁ་དགུན་ཁ། དགུན་ཁ་འགྲོ་གི་མེད། གངས་བབས་ཏེ་འགྲོ་དགོས་ར་ཡ། དགུན་ཁ་གངས་བབས་ཏེ་དེ་ཆུ་དཀྱིལ་ད། ཨེ་ཙི་མོ་ཙ་རེད། དེ་ནི་ག་འདྲས་ད་ད་དེ་ནི་ཕོ་གསར་རེད་དེ་ད། ཡ་ཡ། འོ་དེ་བྱས། ད་སྟོན་ཁ། སྟོན་ཁ་ལོ་མ་ལྷུང་། ལོ་མ་ལྷུང་ཟེར་དུས་ག་རེ་ཟེར་བ་རེད། ལོ་མ་ས་ལ་ལྷུང་། འོ་ལོ་མ་ས་ལ་ལྷུང་། ལོ་མ་ས་ལ་ཟགས། རེད་བ། ཟགས་ལབ་ཀྱི་རེད། ལྷུང་ལབ་ཀྱི་རེད། ཁྱོད་ཚོ་ག་རེ་ལབ་ཀྱི་རེད། ཟགས། ཟགས་ལབ་ཀྱི་རེད་བ། སྨྱུ་གུ་ས་ལ་ཟགས་སོང་། དཀར་ཡོལ་ས་ལ་ཟགས་སོང་། སྨྱུ་གུ་ས་ལ་ཟགས་སོང་། གནམ་གྲུ་ས་ལ་ཟགས་སོང་། གནམ་གྲུ་ས་ལ་ཟགས་ཡ་ཡོད་རེད། མེད། ཡོད་རེད་བ། ཨོ་ཟགས་ཟགས་ལབ་རེད། ལྷུང་ལབ་རེད། གཅིག་པ་རེད། སྟོན་ཁ་ལོ་མ་ས་ལ་ཟགས། སྟོན་ཁ་ལོ་མ་ས་ལ་ལྷུང་། གཅིག་པ། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། སྐྱོ་ཤོས་རེད་ལབ་ན་ག་རེ་ལབ་དགོས་རེད། སྐྱིད་པོ་རེད། སྐྱིད་པོ་གི་སྐྱིད་པོ་རེད་ལབ་དགོས་མ་རེད་ད། དེ་རིང་སྐྱིད་ས་ག་ད་ག་ད་སྐྱ་སྐྱིད་དེ་སྐྱིད་རེད་དོ་ཨ། སེམས་པ་སྐྱོ་པོ། སེམས་པ་སྐྱོ་པོ་རེད་ཟེར་ད། སྟོན་ཁ་ལོ་མ་ས་ལ་ལྷུང་དུས་སྐྱོ་པོ་རེད་ཟེར་བ་རེད། ག་རེ་བྱས་ནས་སྐྱོ་པོ་རེད། འདི་གྲང་པོ་རེད། ཤིང་སྡོང་སྒང་ལ་ལོ་མ་ཡོད་མ་རེད། ཨོ་དཔེ་སྐྱོ་པོ་རེད་ཟེར། ཕར་བལྟས་དུས་ཤིང་སྡོང་དེ་ཚོ་ལོ་མ་མེད། ཤིང་སྒང་ལ་ནམ་རྒྱུན་ཡིན་ན། བྱིའུ། ཨ་ནི་འབུ་སྦྲང་མ་འདྲ་མི་འདྲ་ཞིག་དབྱར་ཁ་ལ་ཡོང་གི་རེད་བ། དགུན་ཁ་གནམ་གཤིས་ག་རེ། སྟོན་ཁ་ལ་དེ་ཚོ་ཆ་ཚང་མར་བབས་ཚར་དུས་ལ། བྱིའུ་མཐོང་ཡ་ཡོད་མ་རེད། ནམ་རྒྱུན་སྙིང་རྗེ་པོ་དེ་ཡོད་མ་རེད། ཨ་ནི་ལྷགས་པ་ཏོག་ཙམ་རྒྱག་ལོ་མ་དེ་ཚོ་ས་ལ་ལྷུང་བྱས་ཏེ་ཡང་། སེམས་པ་སྐྱིད་པོ་ཡོད་རེད། སྐྱོ་པོ་ཡོད་རེད། སེམས་པ་དཔེ་སྐྱོ་པོ་ཡོད་རེད། ནམ་རྒྱུན་ལྟ་དང་། སེམས་པ་སྐྱོ་ཤོས་རེད་ལབ་དུས་དཔེ་སྐྱོ་པོ་རེད། ཨ་དེ་བྱས། ཡ་ཡ། དེ་ནས་དེ། དགུན་ཁ་ཁ་བ་བབས། དགུན་ཁ་ཁ་བ་བབས་ཀྱི་རེད་བ། ཨོ། ཁྱོད་ཚོ་ས་ཁ་བ་མ་བབས་པའི་ས་ཆ་ཡོད་རེད། ཡོད་རེད། ཡོད་རེད། ཡོད། དེ་རིང་ཐེངས་མ་གཅིག་མ་གཏོགས་བཏང་། སུའི་ལུང་པ་ཁ་བ་བབས་དགོས་མ་རེད། གངས་ཐེངས་མ་གཅིག་མ་གཏོགས་བཏང་སོང་ང་ཚོ་ས་ལ། ཨ་ལས་ཁྱོད་ཚོ་ས་གངས་གཅིག་ཐེངས་མ་གཅིག་མ་གཏོགས་བབས་མ་སོང་ཡིན། ཧོ། གངས་ས་ནི། ཡ་ཡ། ང་ཚོ་དེ་ལ་གངས་བབས་ཀྱི་མི་འདུག་ཡིན་ནའི་ལས་རི་སྒང་ལ་གངས་བབས་ཀྱི་ཡོད་ས་རེད། དེ་ལྷ་སའི་སྐད་རྒྱག་འདུག་ད། དཔེ་ཡག་པོ་རྒྱག་འདུག་ད། བསྟན་འཛིན་འོ། ག་རེ་ཟེར། ཤེས་རབ་འོད་ཟེར་གྱིས། རེད་རེད། བསྟན་འཛིན་ཤེས་རབ་ཀྱིས་ཧ་གོ་རེད་དེ། ག་རེ་རེད། རྡ་རམ་ས་རིའི་སྒང་ལ་ཡ་གངས་བབས་ཀྱི་རེད། ག་རེ་རེད། གངས་བབས་ཀྱི་རེད་བ། རྡ་རམ་ས་རིའི་སྒང་ལ། ཨོ་གངས་བབས་ཀྱི་རེད། རེད། བབས་ཀྱི་རེད། འོ་དེ་འདྲ་རེད། ཡ་ཡ། ད་ང་ཚོ་ས་གངས་མཐོང་ཡ་ཡོད་མ་རེད། ད་གངས་མིག་གིས་མཐོང་ཡ་ཡོད་མ་རེད། ཁྱོན་ནས་གངས་ཡོད་མ་རེད་ང་ཚོ་ས། ཡང་ལུང་པ་འདྲ་གི་ཡོད་མ་རེད། ང་ཚོ་ས་གངས་ཡོད་མ་རེད། དེ། ང་ཚོ་གངས་རྩེད་རྩེ། གངས་རྩེད་རྩེ་ཟེར་ན་ག་རེ་རེད། གངས་ནང་དུ་རྩེད་མོ་རྩེ། རྩེད་མོ་རྩེ། ཨོ་ར་ཙ་བཏགས་རྩ་རི་མོ་རྩེ་ད་རྩེ་ཟེར་དེ་རྩེད་མོ་ཟེར་བ་རེད་བ། དེ་ར་ཙ་བཏགས་རྩ་རི་མོ་རྩེ་ད་རྩེད། ང་ཚོ་གངས་ཀྱི་རྩེད་མོ་རྩེ་གི་ཡིན། ཨ་ནི་སྐྱིད་ཤོས་རེད། སྐྱིད་ཤོས་རེད། གངས་ཀྱི་རྩེད་མོ་རྩེ་ན་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་རེད། ཨོ་ཨ་ནི་དེ་ཡིན་ལ་ཡ། སྐྱིད་པོ་ཡོད་རེད། ད་གནམ་གཤིས་ཤི་འགྲོ་སོང་ས། ནམ་དུས་ཤི་འགྲོ་ཚར་སོང་ང་། དཔྱིད་ཀ་དབྱར་ཁ་སྟོན། དགུན་ཁ། དགུན་ཁ་ཤི་འགྲོ་ཚར་སོང་། ད་གཞས་འདི་སུས་གཞས་བཏང་ཤེས་ཀྱི་ཡོད་དེ། གཞས་བཏང་ཤེས་ཀྱི་ཡོད། བཏང་ཤེས་མེད། བཏང་ཤེས་ཀྱི་རེད། ད་བསྟན་འཛིན་ལྷུན་གྲུབ་ཀྱིས་བཏང་གི་རེད། འདི། ཡ་གཞས་འདི་སུས་བཏང་གི་ཡིན། ངས་དང་པོ་སུས་བཏང་གི་ཡིན། ངས་བཏང་གོ། ཤེས་རབ་འོད་ཟེར། ཨ་ལི་ཤེས་རབ་འོད་ཟེར་རེད། ཨོ་ཡ་ཡ། ད་ཡིན་ན་དངོས་གནས། ཡ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་ལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་རྐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡག་པོ་ཡག་པོ་ཡག་པོ། ཨོ་ཡག་པོ། དཔེ་ཡག་པོ་བཏང་། ཁོ་ནམ་རྒྱུན་ནས་བཏང་དགོས་ཟེར་དེ། དཔེ་ཡག་པོ་བཏང་འདུག་བསྟན་འཛིན་བསོད་ནམས་ཤུགས་རྒྱག་མིན་པས། ལ། བསྟན་འཛིན་བསོད་ནམས་ཡིན་ད། འགྲིག་འགྲོ་བ། ཡིན་ད། བསྟན་འཛིན་བསོད་ནམས་ཡིན་ད། ཡ་ཡ། ཡ་བསྟན་འཛིན་བསོད་ནམས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་རྒན་ལགས་ཤེས་ཀྱི་མེད། ཤེས་ཀྱི་མེད་རྒན་ལགས། ཡ་ཡ་ཁག་མེད། སུ་ཡིན། འདི་ཤེས་རབ་ཀྱིས་བཏང་གི་རེད། ཤེས་རབ་ཀྱིས་བཏང་གི་རེད། ཤེས་རབ་སུ་ཡིན། ཤེས་རབ་གཉིས་འདུག་ད་འདི། འདི་ཤེས་རབ། ཤེས་རབ་དེ་ཤེས་རབ། ཤེས་རབ་རྒན་པ། ཤེས་རབ་རྒན་པ། ཡ་ཤེས་རབ་རྒན་པ། ཤེས་རབ་རྒན་པ་ང་ལོ། ཤེས་རབ་རྒན་པ་དང་ཤེས་རབ་ཆུང་ཞིག་འདུག་ད་ཡ་ཤེས་རབ་རྒན་པ་ཡིན་ད་དེ་རིང་། མ་རེད། ཤེས་རབ་བཏང་གི་མེད་ད། ཡ། ཡ་ལ། ཤེས་རབ་རྒན་པ། ང་ཡག་པོ་བཏང་ཤེས་མེད་ད། ཡག་པོ་བཏང་ཤེས་མེད། ཁྱེད་རང་གཅིག་བཏང་ར། ཨ་ནི་ཤེས་རབ་ཆུང་གིས་བཏང་གི་རེད། ལས་ང་ཤེས་བཏང་ཐུབ་མེད། ཅོ་ཅོ་ལ། ཅོ་ཅོ་ལ། ང་ཤེས་བཏང་ཐུབ་མེད། ཡ་ད་བསྟན་འཛིན་འཛོམས་ཆུང་གིས་བཏང་ས་རེད། ཡིན་ན་ང་ཡག་པོ་བཏང་ཤེས་མེད་ད། ཨ་ད་ཁྱེད་ཡག་པོ་ཤེས་དགོས་མ་རེད། སྙན་པོ་འདུག་འགྲིག་ཡ། བསྟན་འཛིན་འཛོམས་ཆུང་ལ་ཤུགས་རྒྱོབ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་ལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཁ་ལ་ལོ་མ། ལོ་མ་ལྷུང་། སྟོན་ཁ་ལོ་མ་ ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱོ་ཤོས་རེད། སྐྱོ་ཤོས་ རེད། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ། དགུན་ཁ་ལ། དགུན་ཁ་ལ་ཁ་དགུན་ཁ་ཁ་བ་བབས། དགུན་ཁ་ཁ་བ་བབས། དགུན་ཁ་ཁ་བ་བབས། ང་ཚོ་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ་ཡག་པོ་ཡག་པོ། ཡ་ད་སུ་བཏང་ཡིན། ད་བསྟན་འཛིན་ཤེས་རབ། ཅོ་བསྟན་འཛིན་ཤེས་རབ། བསྟན་འཛིན་ཤེས་རབ་བཏང་ཡིན་པས། ད་བཏང་བ་ཡ། ཡ་ཡ་དེ་རེད། ད་དངོས་གནས་རེད། ད་ཡིན་ན་ང་ཚོ་ཚང་མ། ཡ། ཡ་བསྟན་འཛིན་ཤེས་རབ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་དཀྱིལ་ལ་འགྲོ། ཆུ་དཀྱིལ་ལ་འགྲོ། སྟོན་ཁ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་ཐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། གཞུག་མ་ང་ཚོ་ཚང་མས་གཞས་བཏང་ཤེས་དགོས་ད། གཞུག་མ་ཚང་མས་གཞས་བཏང་། ད་བསྟན་འཛིན་དཔལ་མོ་མཐོང་ཡ་མི་འདུག་བསྟན་འཛིན་དཔལ་མོ་གཞས་བཏང་དགོས་ཟེར་མཐོང་ཡ་ཁོ་རང་མི་འདུག་བསྟན་འཛིན་དཔལ་མོ་ལགས། ལ། གཞས་ཤིག་བཏང་ད། གཞས་བཏང་ཤེས་ཀྱི་ཡོད། བཏང་ཤེས་ཀྱི་མེད། ཡ་ཡ། བདེ་ཆེན་མཚོ་ཡིན་ད། བདེ་ཆེན་མཚོ། བདེ་ཆེན་མཚོ། དེ་ལ་ང་གཏོང་མི་དགོས། ང་གཏོང་མི་དགོས། གཞས་བཏང་གི་རེད་བ། བདེ་ཆེན་མཚོ་གཞས་བཏང་གི་ཡིན་པས། ག་རེ་ཟེར་གོ་གི་འདུག་བདེ་ཆེན་མཚོ་ཡག་པོ་གོ་མ་སོང་། ད་སུས་བཏང་གི་ཡིན་གཞས། བསྟན་འཛིན་ཤེས་རབ་ཆུང་བ། ཨོ་རེད་རེད། བསྟན་འཛིན་ཤེས་རབ་ཆུང་བ། ཨོ་ད། ཤེས་རབ་ཆུང་བ་དེ་རེད་ད། ད། དེ་རེད་ད། ད་ཤེས་རབ་ཆུང་བ་རེད་ད། ད་ཤུགས་རྒྱབ། ད་ཤུགས་རྒྱབ། བསྟན་འཛིན་ཤེས་རབ་ཆུང་བ། ཡ། བསྟན་འཛིན་ཤེས་རབ་ཆུང་བ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་དཀྱིལ་ལ་འགྲོ། ཆུ་དཀྱིལ་ལ་འགྲོ། སྟོན་ཁ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། རྫིག་པོ་ཞེ་བཏང་སྟེ་འདི། ཡ་ཡི་བཏང་སོང་། བསྟན་འཛིན་ཤེས་རབ་ཆུང་བ། ཁོ་ཡ་ཁོ་རང་མ་གང་འགྲོ་སོང་། ཁོ་བསྟན་འཛིན་ཤེས་རབ་ཆུང་བ་དེ་ཁོ། ཀ་མ་ར་སེ་འདུག་དཔེ་ཡག་པོ་བཏང་སོང་། དཔེ་ཡག་པོ། དངོས་གནས་གཞས་ཡག་པོ་བཏང་ས་རེད། ད་གཞུག་མ་སྤུ་གུ་ཆེན་པོ་ཆགས་འདི་གཞས་དཔེ་ཉག་པ་བཏང་ས་རེད། ཡག་པོ་ཞེ་པོ་བཏང་ས་རེད་ད། སྙན་པོ་ཞེ་པོ་བྱུང་། ད་བསྟན་འཛིན་བསོད་ནམས་ཀྱིས་བཏང་ན་དེ་སྙན་པོ་ཞེ་པོ་ཡོང་ས་ར། ཡ་ཡ་ཡ་ཡ། བསྟན་འཛིན་རྣམ་སྲས་ལགས། བསྟན་འཛིན་རྣམ་སྲས་ལགས་བཏང་ཤེས་ས་རེད། ཤེས་ས་མ་རེད། ཐབས་ཤེས་བཏང་གི་ལ། ཡ་ཡ། ཨ་ནི་ངས་བསྟན་གི་ཡིན་ད། དཔེ་ཡག་པོ་འདུག་ད་དངོས་གནས་སྤུ་གུ་སློབ་སྦྱོང་བྱེད་བློ་སྟོབས་ཡག་པོ་དཔེ་འདུག་ང་དགའ་པོ་བྱུང་ཡ། བསྟན་འཛིན་རྣམ་སྲས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་དཀྱིལ་ལ་འགྲོ། ཆུ་དཀྱིལ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས། གངས་རྩེད་རྩེ། གངས་རྩེད་རྩེ། སྐྱོ་ཤོས་རེད། སྐྱོ་ཤོས་རེད། ཨ་མ་དཔེ་རིང་མོ་ནས་དྲན་ནས། དེ་དཔེ་སྙན་པོ་འདུག་བ། ད་ཡིན་ན། ད་ཡིན་ན་སྙན་འདུག་སྙན་འདུག་སྙན་འདུག་ལེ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 ། བསྟན་འཛིན་ལྷུན་གྲུབ་ལགས། ལགས་རྒན་ལགས། གཞས་ཅིག་བཏང་དང་། གཞས་སྙན་པོ་ཅིག་བཏང་དང་། ཡ། བསྟན་འཛིན་ལྷུན་གྲུབ་ལགས་ཡིན་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་ནོ། སྐྱིད་ཤོས་རེད། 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 དཔྱིད་ཀ་ཉི་མ་ཤར། མ་རེད། ཉི་མ་ཚ་པོ་ཤར། ཡ་ཧོ། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་དཀྱིལ་ལ་འགྲོ། ཆུ་དཀྱིལ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་རྐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ་མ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 ། ད་ཡག་པོ་འདུག་བསྟན་འཛིན་ཚེ་བརྟན། བསྟན་འཛིན་ཚེ་བརྟན་ལགས། བསྟན་འཛིན་ཚེ་བརྟན་གོ་གི་འདུག་ཨེ། བསྟན་འཛིན་ཚེ་བརྟན་གོ་གི་ཡོད་ས་མ་རེད། བསྟན་འཛིན་ཚེ་བརྟན་གོ་གི་འདུག་ཨེ། བདེ་ཆེན་མཚོ་གོ་གི་འདུག་ཨེ། བདེ་ཆེན་མཚོ། བདེ་ཆེན་མཚོ་ལགས། ཡ་གོ་གི་ཡོད་ས་མ་རེད། ཁོ་ཚོ་ག་རེ་རེད་དེ་ན། ཡ་ཡ། དཔེ་གཞས་ཡག་པོ་ཞིག་བཏང་སོང་། གཞུག་མ་འདི་ང་ཚོ་ཆ་ཚང་གིས་གཞས་བཏང་ཤེས་དགོས་རེད་ད། ང་ཚོ་ཚང་མ་གཞས་བཏང་ཤེས་ན་ཡག་པོ་ར། བོད་གཞས་མང་པོ་ཤེས་དགོས་རེད། གཞུག་མ་ཡང་གཞས་དེ་འདྲ་ང་རང་དེ་འདྲའི་གཞས་དེ་འདྲའི་ཚིག་དེ་འདྲ་ཡང་ཁྱེར་ཡོང་གི་ཡིན། ང་གཞས་ཁྱོན་བཏང་ཤེས་མི་ནི་མེད། ཆུང་ཆུང་སྐབས་ལ་གཞས་ཁྱོན་བཏང་མ་མྱོང་། བསྟན་འཛིན་ཤེས་རབ་ཀྱིས་ཡག་པོ་བཏང་གི་འདུག་རྒན་ལགས། ཨ་ནི་ཤེས་རབ་འོད་ཟེར་གྱིས་ལོ། ང་གིས་བཏང་མེད། སུ་རེད། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན། ཁོ་བསྟན་འཛིན་སྟོབས་ལྡན་ལུས་སོང་རེད། བསྟན་འཛིན་སྟོབས་ལྡན་ཁོ་རང་མཐོང་ཡ་ཁོ་རང་མི་འདུག་ཁོ། མ་རེད། རྒན་ལགས་ཁྱེད་འདི་གཅིག་ལེམ་དགོས་རེད། འདི་གསུམ་འདི་ག་ལ་འདི་ཤོ་གཅིག་ལེམ་དགོས་རེད། ཡ་ཡ་ཡ་ཡ། ཡ་ཡ། བསྟན་འཛིན་སྟོབས་ལྡན་མགོ་མཐོང་ཙི་མཐོང་ཙི་བསྡད་པ་ནི། ཁོང་འདི་ཟུམ་ཨིན་ཤེར། བསྟན་འཛིན་སྟོབས་ལྡན། ལགས་རྒན་ལགས། ད་གཞས་བཏང་ད། བསྟན་འཛིན་སྟོབས་ལྡན་ཡིན་ད། དཔྱིད་ཀ་མེ་ ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་ལ། ཆུ་རྐྱལ་ལ་འགྲོ། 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 སྟོན་ཀ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། ས་ལ་ལྷུང་། སྐྱིད་ཤོས་རེད། སྐྱིད་ཤོས་རེད། དགུན་ཁ་ང་ཚོ་རྐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། མོ་དེ་བསྟན་འཛིན་སྟོབས་ལྡན་གྱིས་བཏང་ཟིན་རྗེས། འདྲའི་གཞས་བཏང་དངོས་གནས། ད་ཡང་བསྐྱར་གཞས། ད་བསྟན་འཛིན་ག་རེ་ཟེར། ཤེས་རབ་འོད་ཟེར་གཞས་ཤིག་བཏང་དང་། ང་དཔེ་སྙན་པོ་བྱུང་། འགྲིག་རེད་བ། རྒན་ལགས་ངས་གཞས་བཏང་ཚར། ཡང་བསྐྱར་གཞས་ཤིག་བཏང་དང་། དཔེ་སྙན་པོ་འདུག་འགྲིག་རེད་བ། སྙན་པོ་འདུག་སྙན་པོ་འདུག་འགྲིག་རེད། འགྲིག་མ་རེད། ངས་ཅི་ག་ངས་ག་རེ་བཏང་ག་ད་ལྟ་ཡང་གཞས་གཞན་དག་བཏང་གི་ཡིན། ད་ལྟ་གཞས་བཏང་གི་ཡིན། ངས་གཞས་ཞེ་དྲག་ཤེས་ཀྱི་མེད། ཁྱོད་རང་སྐད་སྙན་པོ་དཔེ་འདུག་དེ་བཏང་ན་ཡག་པོ་ཡོང་ས་རེད། ང་གཞས་ཞེ་དྲག་ཤེས་ཀྱི་མེད། ཡ་ཡ། ད་ཁྱོད་དཔེ་ཡག་པོ་འདུག་དེ་ཡིན་ད། ཡ་གཅིག་བཏང་ད། དེ་དཔེ་སྙན་པོ་བཏང་ད་ཁྱོད་ཀྱིས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་ལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོས་རྐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཁྱོད་རང་གི་སྐད་ཅིག་ཡོད་ར། དེ་དཔེ་མི་སྙན་པོ་འདུག་དངོས་གནས་འདུག་ད། ཡ་སྙན་པོ་རེད། སྙན་པོ་རེད། སྙན་པོ་རེད། བསྟན་འཛིན་ཤེས་རབ་ཆེ་བ། བསྟན་འཛིན་ཤེས་རབ་ཆེ་བ་དང་ཆུང་དང་ཁོང་ཚོ་དཔེ་སྙན་པོ་འདུག་ད། བསྟན་འཛིན་པད་མ་ལ་གཞས་བཏང་མི་འོང་། ཨ་ནི་ང་གཞས་བཏང་གོ། ཡ་ཡ། དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཀོ་ཀོ། ཡ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་ལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཁ་ལོ་མ་ལྷུང་། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་ཁང་རྩེག་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨ་མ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 ། ད་དེ་འདྲ་སྙན་པོ་ཞེ་པོ་འདུག་ད་ཡིན་ན། དཔེ་སྙན་པོ་འདུག་ད།